རྒྱལ་པོ་སྲོང་བཙན་སྒམ་པོ་ནི། དྲག་པོ་དམག་གི་སྟོབས་ཤུགས་དང་། རྒྱལ་ཁབ་སྐྱོང་ལུགས་སོགས་ཀྱི་ཐད་སྙན་གྲགས་ཆེ་བ་ཙམ་མ་ཡིན་པར། ཁོང་གི་དུས་སུ། བོད་སྤྱི་ལ་ཁྱབ་པའི་བོད་ཡིག་གསར་བཟོ་བྱས་པ་དེ་ནི་བྱས་རྗེས་ཆེ་ཤོས་ཤིག་ཏུ་ངོས་འཛིན་བྱེད། སྲོང་བཙན་གྱིས་རྒྱལ་སྲིད་སྐྱོང་བའི་སྐབས། བཀའ་ཁྱབ་གཅིག་གི་འོག་དམག་གི་སྒྲིག་འཛུགས་སྲ་བརྟན་ཡོང་བ་དང་། དེ་བཞིན། བོད་དང་རྒྱལ་ཁབ་ཕན་ཚུན་བར་སྟབས་བདེའི་འབྲེལ་འདྲིས་ཡོང་བའི་ཆེད། བོད་སྤྱི་ལ་ཁྱབ་པའི་ཡི་གེ་ཞིག་དགོས་ངེས་ཆེ་བར་མཐོང་སྟེ། བློན་པོ་ཐོན་མི་སམ་བྷོ་ཊ་རྒྱ་གར་དུ་བཏང་སྟེ། ལེགས་སྦྱར་གྱི་སྐད་ལ་བརྟེན་ནས་བོད་ཡིག་གསར་བཟོ་བྱས། འོན་ཀྱང་། བོད་ཀྱི་ལོ་རྒྱུས་ཡིག་ཆ་འགའ་ཞིག་ནང་རྒྱལ་པོ་སྲོང་བཙན་སྒམ་པོའི་སྔོན་ལ་བོད་དུ་ཡི་གེ་ཡོད་པར་འདོད་མཁན་གྱི་རིགས་ཤིག་ཀྱང་ཡོད། ལྷག་པར་དུ། སྲོང་བཙན་གྱི་བློན་པོ་ཐོན་མི་སམ་བྷོ་ཊས་བོད་སྐད་ཀྱི་བརྡ་སྤྲོད་པའི་གཞུང་སུམ་ཅུ་པ་དང་རྟགས་འཇུག་གི་གཞུང་སོགས་གསར་གཏོད་མཛད་དེ། རྒྱ་གར་ནས་ནང་པའི་ཆོས་གཞུང་བསྒྱུར་ཏེ། བོད་རང་ལ་ནང་དོན་རིག་པའི་དཔལ་ཡོན་དར་བར་བྱས། རྒྱལ་པོ་སྲོང་བཙན་སྒམ་པོ་ནི། ཞི་དྲག་གཉིས་ལྡན་གྱི་རྒྱལ་པོ་ཞིག་ཏུ་ངོས་འཛིན་བྱེད་པ་མ་ཟད། ཆབ་སྲིད་པ་གྲགས་ཅན་ཞིག་ཀྱང་ཡིན། སྲོང་བཙན་སྒམ་པོས་ཞི་དྲག་གཉིས་ལ་བརྟེན་ནས་བོད་ས་ཡོངས་རྫོགས་གཅིག་གྱུར་བཟོས་པའི་རྗེས། བོད་ཀྱི་ས་མཚམས་ནི། ཤར་རྒྱ་ནག་དང་། ནུབ་སྟག་གཟིག་ལྷོ་བལ་ཡུལ་དང་རྒྱ་གར་སོགས་སུ་ཐུག་ཡོད། སྤྱིར་ཡོངས་གྲགས་ལོ་རྒྱུས་སུ། རྒྱལ་པོ་སྲོང་བཙན་སྒམ་པོར་བཙུན་མོ་ཁྱོན་ལྔ་ཡོད་པ་ལས། བོད་ཀྱི་བཙུན་མོ་གསུམ་ནི། དང་པོ། སྟོད་ལུང་མོང་བཟའ་ཁྲི་ལྕམ་དང་། གཉིས་པ། ཞང་ཞུང་བཟའ་ལི་ཐིག་མེན། གསུམ་པ། རུ་ཡུང་བཟའ་རྒྱལ་མོ་བཙུན་བཅས་ལ་ཇོ་བོ་བོད་མོ་གསུམ་ཞེས་ཟེར། བཙུན་མོ་བཞི་པ་བལ་བཟའ་ཁྲི་བཙུན་དང་། ལྔ་པ། རྒྱ་བཟའ་ཀོང་ཇོ་གཉིས་ནི། ཆབ་སྲིད་ཀྱི་དམིགས་བསལ་དགོས་པའམ། བོད་དང་ཁྱིམ་མཚེས་རྒྱལ་ཁབ་ཕན་ཚུན་བར་འབྲེལ་ལམ་བཟང་པོ་ཞིག་གི་འོག་ཞི་བདེར་གནས་ཐབས་དང་། ལྷག་པར་དུ། བཙུན་མོ་འདི་གཉིས་དང་གཉེན་སྒྲིག་པའི་རྒྱུ་མཚན་ལ་བརྟེན་ནས། བོད་དུ་བཟོ་ལས་སོགས་རིག་གནས་སྒྱུ་རྩལ་ནང་འདྲེན་ཡོང་བའི་དགོས་པའི་སླད་བླངས་ཡོད་པ་རེད། དཔེར་ན། བལ་བཟའ་ཁྲི་བཙུན་གྱིས་ཇོ་བོ་མི་བསྐྱོད་རྡོ་རྗེ་བལ་ཡུལ་ནས་གདན་དྲངས་ཏེ། ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་པ་མ་ཟད། བལ་ཡུལ་གྱི་བཟོ་ཡི་རིག་གནས་བོད་དུ་དར་འཕེལ་བྱུང་ཡོད། བཙུན་མོ་རྒྱ་བཟའ་ཁྲི་བཙུན་གྱིས་རྒྱ་ནག་ནས་ཇོ་བོ་ཤཱཀྱ་མུ་ནེ་གདན་དྲངས་ཏེ། ར་མོ་ཆེ་གཙུག་ལག་ཁང་བཞེངས་པ་མ་ཟད། བོད་དུ་རྒྱ་ཡི་བཟོ་ལས་དང་སྨན་རྩིས་སོགས་ཀྱི་རིག་གནས་དར་འཕེལ་བྱུང་ཡོད། རྒྱལ་པོ་དེའི་སྐབས་བོད་ཁམས་ཀྱི་ཆབ་སྲིད་སྲ་བརྟན་བྱུང་ཡོད་པ་མ་ཟད། དྲག་པོ་དམག་གི་སྒྲིག་འཛུགས་ཀྱང་སྐབས་དེའི་དུས་སུ་ཨེ་ཤི་ཡ་ཁུལ་ནས་སྟོབས་འབྱོར་ཆེ་ཤོས་ཤིག་ཡིན། དེ་བཞིན། བཟོ་ལས་དང་རིག་གནས་དར་འཕེལ་བྱུང་བའི་རྒྱུ་མཚན་ལ་བརྟེན་ནས། ནང་པའི་ཆོས་གཞུང་མདོ་སྡེ་དཀོན་མཆོག་སྤྲིན་སོགས་མདོ་རྒྱུད་21་བོད་སྐད་དུ་བསྒྱུར་ཅིང་། བོད་དུ་ནང་པ་སངས་རྒྱས་པའི་བསྟན་པ་དར་བར་བྱས། དེ་བཞིན། རྒྱལ་པོ་དེའི་སྐུ་དུས་སུ། བྲེ་དང་། སྲང་སོགས་འཇལ་ཆས་གཏན་ལ་ཕབ་པ་མ་ཟད། རྒྱ་བལ་གཉིས་སུ་ཚོང་ལས་ཀྱི་འབྲེལ་ལམ་བཙུགས་ཏེ། བོད་ཀྱི་དཔལ་འབྱོར་གོང་འཕེལ་བྱུང་ཡོད། རྒྱལ་པོ་སྲོང་བཙན་སྒམ་པོ་འདས་ཚུལ་ཐད། ལོ་རྒྱུས་ཡིག་ཆ་ཁག་ཏུ་བཞེད་ཚུལ་མི་འདྲ་བ་འགའ་ཞིག་ཡོད་ཀྱང་། སྤྱིར། རྒྱལ་པོ་དེའི་སྐབས་ཀྱི་ལོ་རྒྱུས་ཀྱི་བྱུང་བ་དང་། རྒྱལ་པོ་སྔ་ཕྱི་རིམ་པའི་བྱོན་དུས་སོགས་ལ་གཞིགས་ན། ཉེ་རབས་བོད་ཀྱི་ལོ་རྒྱུས་སྨྲ་བ་དག་གིས། རྒྱལ་པོ་སྲོང་བཙན་སྒམ་པོ་ནི་དགུང་ལོ་34་སྟེ། སྤྱི་ལོ་650་ཡས་མས་སུ་གྲོངས་པར་ངོས་འཛིན་བྱེད། ཡོངས་གྲགས་བོད་ཀྱི་ལོ་རྒྱུས་ཁག་ཏུ་བཙན་པོ་སྲོང་བཙན་སྒམ་པོ་འདི་ཉིད་ཀྱི་མཛད་རྗེས་ལ་གཞིགས་ན། ནང་དོན་མི་འདྲ་བ་བརྒྱད་ཙམ་གྱི་ཐོག་ནས་སྡོམ་ཚིག་བཀོད་དེ། དང་པོ། བོད་ཁམས་ཡོངས་རྫོགས་གཅིག་གྱུར་བཟོས་པ། གཉིས་པ། དམག་གི་སྒྲིག་གཞི་བཙུགས་པ། གསུམ་པ། དཔོན་རིགས་བསྐོ་བཞག་བཞི་པ། ཆོས་ཁྲིམས་དང་སྲིད་ཁྲིམས་བཙུགས་པ། ལྔ་པ། དཔལ་འབྱོར་གོང་འཕེལ་དུ་བཏང་བ། དྲུག་པ། ཡི་གེ་གསར་དུ་བཅོས་ཏེ་གཙུག་ལག་རིག་གནས་སྤེལ་བ། བདུན་པ། ཕྱི་འབྲེལ་མཛའ་མཐུན། བརྒྱད་པ། ནང་པའི་བསྟན་པ་སྤེལ་བ་བཅས། མདོར་ན། བོད་ཀྱི་རྒྱལ་ཐོག་33་པ་སྲོང་བཙན་སྒམ་པོ་ནི། བོད་ཀྱི་ལོ་རྒྱུས་སྟེང་དུས་རབས་ཀྱི་སྐྱེས་བུ་ཆེན་པོ་ཞིག་